ཐོག་མ་གཞིས་མི་ཚོ་ཡ་དངུལ་ཁང་ལ་སོགས་པ་དེ་འདྲ་སྐྱོ་ཐག་ཆོད་ཅིག་མ་གཏོགས་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ཡིན་ནའི་ད་གཞིས་མི་ཚོ་ཡང་ཅིག་ཁང་པ་ཆུང་ཆུང་འདྲ་བྱས་བྱས་ད་དེ་གྲྭ་ས་སུ་མར་སྤོས་ཡོང་དུས་ཙང་ནས་ད་གཞི་མེད་ས་ཞིག་ལས་ད་གཞི་ནས་ཡར་ཅིག་ད་ཚུགས་བྱས་དེ་དམིགས་བསལ་རྒྱ་གར་གཞུང་གིས་དེ་རོགས་རམ་བྱས་ནས་གི་ད་ཅི་འདྲ་ཅི་སོང་ཅིག་མ་གཏོགས་གང་ཡང་ཡོད་མ་རེད་བ། ད་འདུག་སེ་ད་ང་ཚོ་ཚུགས་བྱས། ད་དེ་ནས་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ཡ་ག་སོགས་མཐུན་རྐྱེན་རུ་བཟང་དུ་བཟང་དུ་བཟང་དུ་ཕྱིན། ཡང་ག་ལེ་ག་ལེ་རྒྱས་སྤྲོས་བྱེད་ཡག་ཅིག་ད་ཆགས་བྱས་ད་འདུག་སེ་རེད། ད་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཞིག་ཡོད་པའི་ཁ་ཐུག་དེ། རྣམ་གཡེང་འདུ་འཛིའི་གཞན་དབང་ལ་མི་གཏོང་བ། དང་པོའི་ང་ཚོ་དམིགས་ཡུལ་དེ། ད་ལུང་རྟོགས་ཀྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་འདི། ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ད། དེ་འདྲ་ཅིག་གི་ད་དམིགས་བྱས་འདུག་བསྐྱལ་བ་རེད། འདུག་བཙུགས་པ་རེད། དཀའ་ངལ་རིམ་པ་བརྒྱུད་ནས། ད་ད་ཆ་ཅིག་ག་ཚད་མེད་ཟེར་ལབ་ནས་ཅིག་མཐུན་རྐྱེན་རུ་ག་ལ་གང་འཚམ་འཛོམས་ནས་འདུག་སེ་ད་ཡོད་པའི་ཁ་ཐུག་ལ་ཡ་ད་ཆོས་བཤད་ཡག་དེ་རེད། ད་དེ་འདྲ་ཡིན་དུས་མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཟེར་ནས། ད་སྙིང་པོ་ལེན་སྟངས་དེ་ཅིག་རྗེ་རིན་པོ་ཆེ་ང་རང་གསུངས་པ་ནང་བཞིན། བཤེས་གཉེན་བསྟེན་ཚུལ་ཁ་ཐུག་གསུངས་པ་ནང་བཞིན། གང་བྱུང་བྱུང་གི་སྒྲུབ་པ་བྱས་ནས། ཨ་ནི་རྟོགས་པའི་ཡོན་ཏན་དུ་མིང་དུ་བཏགས་པ་རེ་ཡོད་པས་མི་ཕན་ཟེར་ནས་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་བཤེས་གཉེན་གྱི་མཚན་ཉིད་ལ་དེ་གསུངས་པ་ནང་བཞིན། ང་རང་ཚོས་ཅིག་གྲྭ་ས་དེ་འདྲ་ཞིག་ལ་བསྡད་ནས་ཨ་ནི་གང་བྱུང་བྱུང་གི་སྒྲུབ་པ་བྱས་བསྡད་པས་ཡ། ཅིག་སངས་རྒྱས་ཀྱི་བསྟན་པ་སྤྱིའི་གོ་རྒྱ་བཅད་ནས་ནམ་འཕང་བཅད་ཐུབ་ཡ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གཞུང་ཆེན་དེ་ཡིད་དུ་ལྟ་ཡག་དེ་ཧ་ཅང་གལ་ཆེན་པོ་རེད། འོ་དེ་ཡིན་དེ་ད་ཁ་སང་ཉིན་ལྟར་ཞིག་ལ་ཞུས་ད་དེ་རེད། དེ་ཡིན་དེ་ད་ཚང་མ་ལོག་ད་མུས་བཞིན་ཧུར་ཐག་གནང་རོགས་གནང་། ང་དེ་ཞུ་སྙིང་འདོད་བྱུང་། འོ་ད་དེ་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་སྒྲུབ་ཡག་དེ་དེའི་ཐོག་ནས་ཡོང་དགོས་རེད། རང་ཉིད་ཀྱི་ཉོན་མོངས་པའི་དགྲ་ལ་འཐབ་ར་སྤྲད་དུས་ཙང་ནས་ང་ཚོ་ལག་ཆ་དེ་ད་གཞུང་ཆེན་དེའི་ནང་གསུངས་པ་དེ་དེ་ཉོན་མོངས་ལ་ཁ་གཏད་བཅག་ཡག་གི་ད་ལག་ཆ་ཡག་ཤོས་དེ་ནང་ལ་ཡོད་རེད། ངེས་འབྱུང་སྤུ་སུ་ཞིག་སྐྱེས་ཨ་ནི་ཅིག་མཚམས་རོགས་ཞིག་དམ་ཅིག་འདུག་སེ་བསྡད་ནས་ཡག་པོ་ད་ཞེ་དྲག་རེད། རེད་དེ་ད་ག་སེ་ཅིག་གི་ཉོན་མོངས་བདེན་འཛིན་དང་རང་གཅེས་འཛིན་ཁ་བདེ་པོ་མགོ་བདེ་པོ། དུས་ད་ལྟ་བར་དུ་ང་ཚོའི་རྒྱུད་ལ་ཡང་འགྲོགས་བསྡད་མཁན་དེ་ལ། གདམས་ངག་གནད་ཀ་གཅིག་གིས་ད་བརླག་ཁ་ཞེ་དྲག་ཁག་པོ་རེད་ད། ཅིག་བླ་མའི་གསུང་གིས་ཟེར་ཡ་རེད། དེ་ག་གཅིག་གི་ཐོག་ནས་ཡོང་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་དེ་གཞུང་ཆེན་མོ་དེའི་སྟེང་ནས་གསུངས་བཞག་པའི་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཅིག་བཀག་ཡོང་དུས་ཙ་ནས་ཨ་ནི་ཁ་སང་ཞུ་ཡ་དེ་རེད། ཨ་ནི་དངོས་གནས་དྲང་གནས་རང་གཅེས་འཛིན་ཁ་གྲག་ཡ་མེད་བསྡད་པ་ཅིག་ད། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་ཁ་གྲག་ཡ་མེད་པ་ཅིག་ད་བཟོ་ཐུབ་ཡ་ཅིག་རེད་པ་ཡ། ང་ཞེ་པོ་ཤེས་ཀྱི་མེད་དེ། ཡིན་ནའི་ད་གཞུང་ཆེན་ཁག་དེའི་ནང་ལ་གསུངས་བཞག་པ་དེ་དེ་སེམས་ལ་གོ་རྒྱུ་དེ་ཡང་ཤུགས་ཆེ་ཤོས་དེ་དེ་ཡིན་ས་རེད་ཤག་ས་དེ་འདྲ་ཡིན་དུས་རང་གི་ལུས་ལ་ད་དཔེ་བླངས་བྱས་ངས་ཁྱེད་རང་ཚོར་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་དགོངས་པ་བཅངས། སློབ་གཉེར་ད་སློབ་གཉེར་རྒྱག་དེ་དེ། དགྲ་ནང་ན་འདུག་པའི་ཉོན་མོངས་འདུལ་ཟེར་ད་དེའི་ཐོག་ལ་ཁྱེར་ཤེས་པ་ཞིག་དགོས་རེད། སློབ་གཉེར་བརྒྱབ་ནས་ཕྲ་ལ་ཕྲན་བུ་ཤེས་པ་དེ་ང་རྒྱལ་སྐྱེ་ཡག་ཨ་ནི་སློབ་གཉེར་ནམ་སློབ་གཉེར་ཕྲ་ག་ཚོ་ཕྲག་དོག་སྐྱེ་ཡག་ཨ་ནི་སློབ་གཉེར་ཅན་ཏོག་ཙམ་ཤེས་པ་དེ་དཔལ་འབྱོར་འདུ་འགོད་བྱེད་ཡག་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན་ད་ལྷ་བདུད་དུ་བབས་པ་ཟེར་ཡག་དེ་རེད། ཨ་ནི་ད་མགོ་ལོག་རེད། སློབ་གཉེར་རྒྱབ་ཤེས་པ་དེ་གྱིས་དེ་འཇིག་རྟེན་ཆོས་བརྒྱད་ཀྱི་དབང་ལ་སོང་། དེ་བྱས་པ་ཡིན་ན་རང་གཅེས་འཛིན་དང་བདེན་འཛིན་གཉིས་ཀྱི་མཐུན་རྐྱེན་ལ་ཕྱིན་པ་རེད། ཨ་ནི་མགོ་ལོག་རེད་པ་ད། ས་དེ་འདྲ་ཡིན་དུས་ད་འདི་དགོངས་པ་ཡག་པོ་བཞེས་དགོས་རེད། ད་དེ་ཅིག་ཞུ་སྙིང་འདོད་སོང་། དེ་འདྲ་ཞིག་རེད།